སྤྱི་ཟླ་8པའི་ཚེས་15ཉིན་ཉི་ཧོང་གི་སྲིད་བློན་ཧྥུ་མི་ཡོ་ཁི་ཤི་ད་ཡིས་འཛམ་གླིང་དམག་ཆེན་གཉིས་པར་ཉི་ཧོང་རྒྱལ་ཁབ་ཕམ་པའི་དུས་དྲན་ཐེངས་79པ་དེ་སྲུང་བརྩི་ཞུས་ཡོད་པ་རེད། ཁི་ཤི་ད་ཡིས་ཉི་ཧོང་གིས་ནམ་ཡང་དམག་འཁྲུག་གི་གོད་ཆག་བསྐྱར་དུ་བྱུང་འཇུག་རྒྱུ་མེད་ཅེས་གསུངས་པ་དང་། ཡང་ཁོང་གི་གཏམ་བཤད་ནང་ཉི་ཧོང་ནི་འཛམ་གླིང་སྡིངས་ཆའི་སྟེང་ལ་འགན་འཁུར་ལེན་བཞིན་ཡོད་པ་མངོན་གྱི་ཡོད། 我が国は法の支配に基づく ཉི་ཧོང་གིས་འཛམ་བུ་གླིང་གི་དཀའ་ངལ་རྣམས་སེལ་རྒྱུར་གང་ལེགས་བྱེད་རྒྱུ་ཡིན་ཅེས་གསུངས་འདུག་ཁི་ཤི་ད་ཡིས་ཉི་ཧོང་གི་རྒྱལ་སྲུང་ལངས་ཕྱོགས་བསྒྱུར་བཅོས་བཏང་ཐབས་གནང་ཡོད། ཁོང་གིས་དེ་རིང་གི་ཡུ་ཀེ་རེན་གྱི་གནས་སྟངས་དེ་སང་ཉིན་ཤར་ཨེ་ཤི་ཡར་འབྱུང་སྲིད་པ་རེད་ཅེས་གསུངས་མྱོང་བ་དང་། 2023ལོར་ཡུ་ཀེ་རེན་དུ་ཆེད་དུ་ཕེབས་ནས་འབྲེལ་ལམ་ཉེ་རུ་བཏང་ཡོད་པ་དང་། དེ་རྗེས་ཧི་རོ་ཤི་མར་G7ནམ་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཚོགས་ཆེན་ཐོག་ལ་སྲིད་འཛིན་ཛེ་ལན་སི་ཀིར་སྣེ་ལེན་གནང་ཡོད་པ་རེད། ཁི་ཤི་ད་ཡིས་2027ནང་ཚུད་ལ་རྒྱལ་སྲུང་གི་འགྲོ་གྲོན་ལྡབ་གཅིག་མང་དུ་གཏོང་རྒྱུ་བྱས་པ་དང་། མངའ་ཁུལ་གྱི་མཉམ་ལས་པ་དང་འབྲེལ་ལམ་ཉེ་རུ་བཏང་པ། ཉི་ཧོང་དུ་ཡོད་པའི་ཨ་མི་རི་ཀའི་དམག་སྒར་གྱི་ནུས་པ་ཡར་རྒྱས་གཏོང་རྒྱུ་བཅས་ཀྱི་སྲིད་ཇུས་འཛིན་ཡོད་པ་རེད། དབྱེ་ཞིབ་པ་ཐོ་མོ་ཧི་ཀོ་ཐ་ནི་གུ་ཆི་ཡིས་རྗེས་འཛིན་གནང་མཁན་གྱིས་ཕལ་ཆེར་ཁི་ཤི་ད་ཡི་སྲིད་ཇུས་མུ་མཐུད་ཐུབ་ཁག་པོ་རེད་ཅེས་བརྗོད་འདུག Because of the troubling neighborhood that Japan finds itself in, Russia, North Korea. ཉི་ཧོང་ནི་ཨུ་རུ་སུ་དང་བྱང་ཀོ་རི་ཡ། རྒྱ་ནག་བཅས་རྙོག་དྲ་བཟོ་མཁན་གྱི་ཁྱིམ་མཚེས་གསུམ་གྱི་མཐའ་འཁོར་ཡོད་པ་དང་། རྒྱལ་ཁབ་དེ་ཚོ་གསུམ་ནི་རྡུལ་ཕྲན་སྟོབས་ཤུགས་ཡོད་པའི་རྒྱལ་ཁབ་ཡིན་པ་དང་། སུ་གང་གིས་གུ་ཡངས་དམངས་གཙོའི་ལམ་ལུགས་ལག་བསྟར་བྱས་མྱོང་མེད་པ་རེད། རྒྱལ་ཁབ་གསུམ་པོ་ཚང་མས་ཉི་ཧོང་དང་ཨ་རི་དང་ཉི་ཧོང་གི་མཉམ་ལས་ལ་སྐུལ་སློང་ཡོད་པ་དང་། སྒྲིག་འཛུགས་ལམ་ལུགས་ཐོག་ནས་སྡང་སེམས་དང་འཁོན་འཛིན་སྤེལ་བཞིན་ཡོད་རེད་ཅེས་བརྗོད་འདུག Fostering hostility and hate intentionally and institutionally towards Japan and the US-Japan alliance. ཉི་ཧོང་སྲིད་བློན་དང་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་གཉིས་ཀྱིས་ལོ་རྒྱུས་རྙོག་འཛིང་ལས་བརྒལ་ནས་འབྲེལ་ལམ་ཉེ་རུ་བཏང་ཐབས་གནང་ཡོད། གཟའ་ཉི་མར་ཨ་མི་རི་ཀ་དང་ཉི་ཧོང་། ལྷོ་ཀོ་རི་ཡ་བཅས་ཀྱིས་མཉམ་འབྲེལ་གསལ་བསྒྲགས་བཏོན་པའི་ནང་། མངའ་ཁུལ་གྱི་དཀའ་ངལ་རྣམས་མཉམ་འབྲེལ་སྒོ་ནས་སེལ་ཐབས་གནང་རྒྱུ་བསྐྱར་དུ་ཁས་ལེན་གནང་ཡོད་པ་དེ་ནི། ལོ་ངོ་གཅིག་གི་སྔོན་ལ་ཨ་མི་རི་ཀའི་ཁེམ་ཌེ་ཝིཌ་གྱི་ཚོགས་ཆེན་ཐོག་ལ་ཁས་ལེན་གནང་པ་ལྟར་ཡིན་ཞིང་། འོན་ཀྱང་དབྱེ་ཞིབ་པ་ཐ་ནི་གུ་ཆི་ཡིས་གནས་སྟངས་ངེས་གཏན་མེད་རེད་ཅེས་བརྗོད་འདུག President Yoon has passed the midpoint of his term. The rest of his term is སྲིད་འཛིན་ཡུན་གྱི་ལས་ཡུན་ཕྱེད་ཀ་རྫོགས་ཚར་བ་རེད། དུས་ཚོད་ལྷག་མ་དེ་ནི་ལས་ཀ་བྱེད་མི་ཐུབ་པའི་འཛིན་སྐྱོང་གི་དུས་ཚོད་རེད། ཕྱོགས་འགལ་ཚོགས་པ་ཚོས་སྐྱོན་འཛུགས་བྱེད་སའི་གཞི་འཚོལ་བཞིན་པ་དང་། ཕྱོགས་འགལ་ཚོགས་པ་ཚོས་ཉི་ཧོང་དང་བསྡུར་ན་ད་ལྟའི་ལྷོ་ཀོ་རི་ཡའི་འཛིན་སྐྱོང་གི་ནུས་པ་སྐྱོ་དྲགས་པ་བཤད་རྒྱུ་ནི་ལས་སླ་ཤོས་དེ་ཆགས་ཡོད་རེད་ཅེས་འགྲེལ་བརྗོད་གནང་འདུག The incumbent administration is too weak vis-a-vis Japan. རིང་མིན་ཉི་ཧོང་གི་སྲིད་བློན་གསར་པ་ཕེབས་པའི་སྐབས་ལ་ཉི་ཧོང་མི་མང་གི་རྒྱབ་སྐྱོར་ཐོབ་དགོས་ཀྱི་ཡོད་པ་རེད། I think the public supports, in principle, ངའི་བསམ་ཚུལ་ལ་མི་མང་གི་སྲིད་བྱུས་རྣམས་ལ་རྒྱབ་སྐྱོར་ཡོད་པར་བརྟེན། ཉི་ཧོང་གི་རྒྱལ་སྲུང་གི་ནུས་པ་དང་རྒྱལ་སྲུང་གི་འགྲོ་གྲོན་སྤར་ཐུབ་ཀྱི་ཡོད་རེད། འོན་ཀྱང་དེ་ལྟར་བྱེད་པ་ལ་མི་མང་གིས་སྒེར་གྱི་ཁྲལ་མཐོ་པོ་སྤྲད་འདོད་མེད་རེད་ཅེས་བརྗོད་འདུག་སྤྱི་ཚོགས་དྲ་ལམ་X་སྟེང་ལ་ཉི་ཧོང་དུ་བཏང་པའི་ཨ་མི་རི་ཀའི་གཞུང་ཚབ་རམ་ཨི་མཱ་ནུ་ཨེལ་གྱིས། ཁི་ཤི་ད་ཡིས་རྒྱ་གར་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་སྲུང་སྐྱོབ་མཉམ་ལས་དང་མཉམ་འབྲེལ་ཞིབ་ཚགས་པོ་བཙུགས་རྒྱུར་ཕན་ཐོགས་བྱས་ཡོད་པ་དེ་ནི་དུས་ཚོད་རིང་པོར་གནས་རྒྱུ་རེད་ཅེས་བརྗོད་འདུག་དེའི་རིང་རྒྱ་ནག་གིས་ཁི་ཤི་ད་རྗེས་སུ་ཕེབས་མཁན་སྲིད་བློན་དང་མཉམ་དུ་རྒྱ་ནག་དང་ཉི་ཧོང་གི་འབྲེལ་ལམ་དོན་ཕན་ལྡན་པ་དང་བརྟན་པོ་བཙུགས་རྒྱུ་ཡིན་ཅེས་བརྗོད་འདུག་ཧེན་རི་རི་ཤི་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།